ཁ་ཚེ་རང་ང་ཕ་གི་སླེབས་ལ་ཡ། ང་ཞོགས་ཀས་འདུག་ཆུ་ཚོད་5་པ་སོགས་འདུག་གཟིམ་ཆུང་དེ་འདུག་ད་སྐོར་ར་ཞིག་འགྲོ་བསྡད་ཀྱི་ཡོད། འདིའི་གཤམ་དུ་བ། ཁོ་ཚོ་ཅིག་རྒྱ་གར་རེ་པུ་ལི་སི་དང་ད་ག་ནང་བཞིན་གྱི་ང་ཚོ་བོད་མི་དུ་བ་ཡོད་རེད་པ། ཚང་མ་ལོག་ནས་འཚམས་འདྲི་ཅིག་བྱས། སྐད་ཆ་འདི་དག་དང་དྲིས་འདི་བྱེད་བསྡད་ཀྱི་ཡོད། ཞོགས་ཀས་ཅིག་ང་ཨིན་ཆུང་ཞིག་ཐུག་སོང་། ཨ་ནི་ཨིན་ཆུང་འདི། ཆོས་ག་རེ་བསླབ་ཀྱི་ཡོད། ཆོས་ག་རེ་བསླབ་པ་བྱས། ཆོས་ཨ་ནི་བསམ་པ་ལྷུན་གྲུབ་མ་དང་བར་ཆད་ལམ་སེལ་བསླབ་ཡོད་ས། དེ་ཡག་པོ་རེད་བྱས། ཨ་ནི་དཀོན་མཆོག་གསུམ་ག་འདྲ་ཞིག་ཟེར་བ་རེད་བྱས། ཤེས་ཀྱི་མེད་ས། ལོ་ག་ཚོད་ཡིན་པ་བྱས། ལོ་16་ཡིན་ས། ཨ་ནི་ངས་རྩེད་མོ་རྩེས་བྱས། ང་ལོ་7་8་ལ་སླེབས་པའི་ཁ་ཐུག་ནས་ཨ་ནི། མངོན་རྟོགས་རྒྱན་བློ་ལ་ཟིན་ཡག་འགོ་བཙུགས་རེད། ཁྱོད་བློ་ལ་དཔེ་ཆ་དེ་ཚོ་བལྟ་བ་འདྲ་ཟེར། འདུག་སེ་ལབ་ཡིན་གྱི་རེད། ཟེར་བ་དེ་འདྲ་རེད། ང་རང་ཚོའི་དགེ་འདུན་པ་ཚོས་ད་དེ་སྔ་ད་འགྲོ་སྟངས་རུ་ཁོ་གཅིག་འདུག་ཆོས་ཆོས་རུ་ཅིག་ཟིན། ཨ་ནི་དང་དོད་བྱེད་ས་དེ་ཅིག་ལྟོ་རྒྱག་རྒྱག་ཡག་བཟོ་རུ་ཅིག་དེ་འདྲ་འདྲ་བྱས་བྱས། ཨ་ནི་དེ་ད་དུང་དགོས་ཀྱི་ཡོད་རེད། རྒྱ་གླིང་དགོས་ཀྱི་ཡོད་རེད། ད་དེ་ཚོ་བྱས་དང་དོད་ཞེ་པོ་ཞིག་བྱས། ངོ་ཐོག་རང་སངས་རྒྱས་ཀྱི་ཆོས་ཟེར་དེ་ག་འདྲ་ཅིག་ཡིན་པ། ལྷག་པར་དུ་ཡང་ང་ཚོའི་ཆོས་བརྒྱུད་འདི་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་ཆོས་བརྒྱུད་རེད། དངོས་གནས་དྲང་གནས་ཀྱི་ནཱ་ལེནྡྲའི་མཁས་པ་དེ་གྱིས་དེ། དགེ་སློང་འདུལ་བ་འཛིན་པ་ཅིག་འདུག་ཅིག་ཞལ་འདོན་འདྲ་གནང་བསོད་སྙོམས་འདྲ་བཞེས་བཞུགས་བཞུགས་ཤིག་རེད་མི་འདུག་བ། བད་ཁ་ལ་དངོས་གནས་དྲང་གནས་ཀྱི་བས། དེའི་ཚེ་དེའི་དུས་རྒྱ་གར་གྱི་རིག་གནས་ཆ་ཚང་ལོག་ལ་སློབ་སྦྱོང་གནང་། མཁས་པའི་དབང་པོར་གྱུར། དེ་འདྲའི་ཅིག་གི་ཐོག་ནས་སངས་རྒྱས་པའི་ཆོས་དེ་དངོས་གནས་དྲང་གནས་ཀྱི་རིགས་པའི་ལམ་ནས་གཏན་ལ་ཕབ་ནས། ད་རེས་ཁ་སང་དུས་རབས་24་པའི་ནང་ལ་ཆ་བཞག་ནས་སངས་རྒྱས་པའི་ཆོས་འགྲེལ་བཤད་རྒྱབ་དུས་ཙང་ནས་ཚན་རིག་དང་མཉམ་དུ་འབྲེལ་ནས་འགྲེལ་བཤད་རྒྱབ་ཐུབ་ཡ་ཅིག་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཟླ་ཉིན་ཡིན་པ་ཡོད། ང་དེ་སླེ་ལ་ཡ། དེ་ཨ་རབ་ལུང་པ་ནས་ཨ་རབ་ལུང་པ་ཁ་ཤས་ཤིག་ནས་ཡོང་བསྡད་པའི་ཨ་ནི་མུ་སི་མན་དེ་འདྲ་ཅིག་གིས་ཁོ་ཚོ་ཚོགས་པ་ཞིག་ང་ཐུག་སོང་། ཁོ་ཚོ་ནི་བུད་མེད། སྐྱེས་པ་དང་བུད་མེད་ཐོབ་ཐང་འདྲ་མཉམ་བྱས་ནས་འདི་ནང་ལ་ཡ་བུད་མེད་ཅིག་ངོ་སྤྲོད་བྱེད་ཀྱི། ངོ་སྤྲོད་བྱེད་དུས་ཙང་ནས་ཁོ་རང་ཡུ་ནི་ཝར་སི་ཊི་ཅིག་གི་ཡུ་ནི་ཝར་སི་ཊི་མེད་འགྲོ་ད་ག་ལ་མཐོ་རིམ་སློབ་གྲྭ་ཅིག་གི་དགེ་རྒན་ཡིན་ས། སྒོར་འདུག་ཟེར་སྐབས་གང་ལྟར་མིན་སློབ་སྦྱོང་ཕོ་མོ་འདྲ་མཉམ་བྱས་ནས་སློབ་སྦྱོང་ཐོབ་བསྡད་པ་ཅིག་གི་རིགས་རེད་ཤག་ང་དགའ་པོ་ཆགས་བྱུང་། བྱས་ཨེ་ན་དེ་ང་ཚོ་དྲི་བ་དྲིས་ལན་བྱས་པའི་ཁ་ཐུག་ལ་ཡ་ཁོང་གིས་ད་ཁོང་རེད་པ་རེད། ཨེ་དེའི་གུ་རུབ་འདི་ནང་ནས་མི་གཅིག་གིས་དྲི་བ་དྲིས་སོང་ང་། ཆོས་དད་དང་ཚན་རིག་དེ་མཉམ་དུ་འགྲོ་ཐུབ་ཀྱི་མི་འདུག་ཨེ་འདི་དཀའ་ངལ་འཕྲད་ཀྱི་ས། དེ་དཀའ་ངལ་ཡོད་མ་རེད་ཟེར། ཚན་རིག་ཟེར་ཡ་དེ་དངོས་པོ་ཡར་རྒྱས་ལུས་ཀྱི་ད་བདེ་སྡུག་སྒྲུབ་ཡ་ཅིག་དེ་ག་ལ་སྡུག་བསྔལ་སེལ་ཡ་དང་བདེ་བ་སྒྲུབ་ཡ་ཅིག་རེད། ཆོས་དད་ཟེར་ཡ་དེ་སེམས་ཀྱི་བདེ་སྐྱིད་སྒྲུབ་ཡ་རེད། དེ་ཁོ་དམིགས་ཡུལ་ཁོ་ཁག་ཁག་རེད། བྱས་ཙང་ཚན་རིག་དང་ཨ་ནི་ཆོས་དད་གཉིས་འགལ་བ་ཡོང་གི་མ་རེད་ཟེར། རེད་བ། ད་ཆེ་ས་ནས་བསམ་བཏང་འདུག་ཟེར། ཞི་ས་ནས་བསམ་བཏང་ན། ད་ལྷག་པར་དུ་ཡ། ད་ལྟ་གྲུབ་ཀྱི་ཐོག་ནས་བཤད་པ་ཡིན་ན་འཇིག་རྟེན་བཀོད་པ་པོ་ཡོད་རེད་ཟེར་དགོས་བྱུང་ན་ཚན་རིག་པའི་ཐོག་ནས་ད་འཛམ་བུ་གླིང་ཡོངས་གྲགས་དེ་མ་གཅིག་གཅིག་བཤད་ཡོང་དུས་ཙང་ནས་ཨེ་ཡང་ཏོག་ཙམ་ཞིག་ད་མ་བདེ་ཅིག་འགོར་བ། ད་ཡིན་ནའི་མཐར་ཐུག་འཇིག་རྟེན་བཀོད་པ་པོ་རྟག་པ་རང་བྱུང་གི་སྐྱེས་བུ་ཡོད་པ་དེ་ཚན་རིག་པས་སྒྲུབ་ཐུབ་ཀྱི་མ་རེད། མེད་པ་དེ་ཚན་རིག་པས་སྒྲུབ་ཐུབ་ཀྱི་མ་རེད། ཟེར་སོང་བ། དེ་ཡིན་དུས་ཁོ་ང་རང་ཚོའི་དཔྱོད་པའི་ཡུལ་ལས་འདས་པ་ཞིག་ཆོས་ལུགས་ཚང་མ་ལོག་ནང་ལ་སྨྲ་བསམ་བརྗོད་མེད་ཟེར་ཡ་དེ་ཆོས་ལུགས་ཚང་མའི་ནང་ལ་ཡོད་རེད། སངས་རྒྱས་པའི་གཞུང་ནང་ལོགས་ལ་སྨྲ་བསམ་བརྗོད་མེད་འཛོམས་འཛོམས་ཡོད་གོ། མཐོང་བ་མངོན་གྱུར། ཅུང་ཟད་ལྐོག་གྱུར། ཤིན་ཏུ་ལྐོག་གྱུར་གྱི་དཔེ་རིམ་པ་གཏིང་རིང་པོ་སླེབས་དུས་ཙང་ནས་གསང་བ་བསམ་གྱིས་མི་ཁྱབ་ཟེར་དེ་སླེབས་ཀྱི་འདུག་ག། ཡིན་ནའི་དེ་ཡོང་བ་དེ་སྔོན་ལ་མཐོང་བ་མངོན་གྱུར། ག་རེ་བོད་སྐད་མངོན་སུམ་དུ་བསྙོན་མི་དགོས་པ་ཅིག་གི་མཐོང་བ་མངོན་གྱུར་དེ་ཡིན་དེ་གཅིག་བཤད། དེ་ནས་མཐོང་བ་མངོན་གྱུར་དེ་ཉམས་མྱོང་གི་མྱོང་བའི་ཐོག་ནས་ཨེ་ནི། ཅུང་ཟད་ལྐོག་གྱུར་དེ་རིགས་པས་དཔྱད་ནས་གཅིག་གཏན་ལ་ཕབ། ལ། རིགས་པས་དཔྱད་ཡོང་དུས་ཙང་ནས་བཅོམ་ལྡན་འདས་རང་ཉིད་ཀྱིས། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་ནས་གསུངས་འདུག་ག། བཅོམ་ལྡན་འདས་ཁོ་རང་གི་རྗེས་འབྲང་ཚོས། ཨ་ནི། བཅོམ་ལྡན་འདས་ཀྱི་དགོངས་པ་རེད་ཟེར་ནས་བས་ད་རྨོངས་དད་བཟོ་ཞིག་རེད། བཅོམ་ལྡན་འདས་ཀྱི་དགོངས་པ་རེད། བཅོམ་ལྡན་འདས་ཀྱི་བཀའ་རེད་ཟེར་ནས་ཡིད་ཆེས་བྱེད་དགོས་མ་རེད། བཅོམ་ལྡན་འདས་རང་ཉིད་ཀྱིས་གསུངས་བཞག་པ་དེ་ལ་ཁྱེད་རང་ཚོས་བརྟག་དཔྱད་བྱས་ནས། རིགས་པས་དཔྱད་པ་བྱས་ནས། རིགས་པའི་དཔྱད་པ་དེ་མྱོང་བ་ལ་གཏུགས། འདུག་དཔྱད་པ་བྱས་ནས་ར་འཕྲོད་ཡ་ཅིག་དང་། མྱོང་བའི་ཐོག་ནས་ཕན་ཐོགས་ཡོད་བསྡད་པ་ཞིག་འདུག་ན་ཨེ་ནི་ཁས་ལོངས། བཅོམ་ལྡན་འདས་རྩ་ཆེན་པོ་ཅིག་གིས་གསུངས་པ་རེད་ཟེར་ནས་དེ་ཙམ་ཡིད་ཆེས་དང་དད་པ་བྱས་ནས་ཁས་བླང་དགོས་མ་རེད་ཟེར་ཏེ་གསུངས་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས། དངོས་གནས་དྲང་གནས་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་འདི། གཙོ་བོ་གཙོ་བོ་རིགས་པ་ལ་གཏུགས་ནས་འགྲོ་ཡ་ཅིག་དེ་འདྲ་ཡིན་དུས་ཚན་རིག་པའི་འགྲེལ་བཤད་རྒྱག་ཡ་དང་མཉམ་དུ་མཉམ་དུ་འགྲོ་བསྡད་ཡ་ཅིག་དེ་འདྲ་བྱུང་བསྡད་ཀྱི་ཡོད་རེད། ད་ལྟ་སངས་རྒྱས་པའི་ཆོས། གང་ལྟར་ང་ཚོ་འདི་དཔལ་ནཱ་ལེནྡྲ་ནས་ད་ཡོང་བསྡད་པའི་ཆོས་བརྒྱུད་འདི་དེ་འདྲ་ཆགས།